དེ་གི་པ་ཐི་དབྱངས་གསལ་ཡི་གེ་ཟིག་པ་ཐི་དབྱངས་གསལ་ཡི་གེ་གདོང་འཇུག་གི་ཕྱེ་བ་ནི་ཨ་ལ་པོ་དབྱངས་གསལ་ཡི་གེ། ཨ་ལ་པོ་ཟིག་ད་འུ་ཆོ་ཨ་ལ་པོ་ཡི་གེ་བྱུང་། ད་ཡི་གུར་གི་ཡི་གེ་ནི་རྒྱུ་སྐུལ་ཞེས་པའི་ཨ་ལ་པོ་དབྱངས་གསལ་ཡི་གེ་ཡིན་པ། ད་ཅི་ཡིན་གྱི་ན་སོག་ཡིག་གི་འདི་ཧུའེ་ཧི་ཡི་གེ་འདི་ར་ཨ་ལ་འདི་ཅི་ཡིན་གྱི་ན་ཡི་གུར་འདི་ཅི་ཡིན་གྱི་ན། ད་དུས་རབས་བརྒྱད་པ་དགུ་བ་དེ་ནས་བཟུང་སྟེ་ཡིན་གྱི་ན་ཁི་ཆོས་ཧུའེ་ཧི་ཡི་གེ་འདི་བེད་སྤྱོད་གཏོང་རྒྱུ་ཚད་མེད་བཏང་ཟིག་པ། དེ་ནས་ཡིན་གྱི་ན་ཅི་ད་ཨ་ལ་པོ་ཡི་གེ་འདི་བེད་སྤྱོད་བཏང་དང་། ད་འདི་གཏོང་དགོས་དོན་གཙོ་བོ་ཁི་གི་མ་ནང་ན་ཨ་ལ་པོ་དབྱངས་གསལ་ཡི་གེ་དེ་དབྱི་སི་ལམ་ཆོས་ལུགས་ཁྱབ་པར་བྱས་པ་དང་བསྟུན་ནས། ད་ཨ་ལ་པོ་དབྱངས་གསལ་ཡི་གེ་འདི་དབྱི་སི་ལམ་གྱི་ཆོས་ལུགས་དར་སྤེལ་བྱས་པ་དང་ནི། དེང་སང་ར་འདི་ཡང་གི་ཨེ་ཇི་རྒྱལ་ཁབ། ཞི་ལི་ཡ། ཡི་ལ་ཁི། ལི་པ་ནན། ཧྲ་ཐི་ཨ་ལ་པོ་སོགས། ཡི་མིན། ཡུས་ཏན། ཨར་ཅི་ལི་ཡ། ཨབ་ཧན། ཡི་ལང་སོགས་རྒྱལ་ཁབ་མང་བོས་བེད་སྤྱོད་ཡོད། བེད་སྤྱོད་བཞིན་ཡོད། ཨ་ལ་པོ་གི་ཡི་གེ་འདི་འཛམ་བུ་གླིང་ག་ས་གང་ན་བེད་སྤྱོད། འཛམ་གླིང་གི་དབྱངས་གསལ་ཡི་གེ་གལ་ཆེ་བ་ཞིག་ཏུ་གྱུར་བ་རེད། ད་ཅི་ཤིན་ཅང་གི་ཡི་གེ་ར་འདིའི་ནང་ནས་དེ། དེ་ན་ད་འདི་གི་ཡིན་གྱི་ན་གོང་ནས་ཅི་ཞི་ལི་ཡ་དབྱངས་གསལ་ཡི་གེ། ཧིན་དི་དབྱངས་གསལ་ཡི་གེ་འདི་ཚང་མ་ཡིན་གྱི་ན་གི་ཆོས་ལུགས་ཀྱི་དབང་གིས་ད་དར་སྤེལ་བ་ཚོ་འདི་མོ་ཟིག་གི་ཚིག་ཡོད་གི་མོ། དེ་འདྲ་ཡི་གེ་གི་དར་སྤེལ་བ་ཚོ་ཆོས་ལུགས་གཉིས་འབྲེལ་བ་དམ་ཟབ་ཏུ་ཡོད་གི་དེ་ཟེར། ད་འུ་ཆོ་བོད་གི་ཡིན་གྱི་ན་སངས་རྒྱས་ཆོས་ལུགས་ཡིན་གྱི་ན་དར་སྤེལ་བྱས་པ་དང་བསྟུན་ནས། ད་ཧིན་དི་དབྱངས་གསལ་ལས་འུ་ཆོ་ལེགས་སྦྱར་སྐད་ཀྱི་ཡིག་གཟུགས་དེ་བོད་ལ་ད་དར་ཁྱབ་རུང་། ད་འདི་མི་རིགས་སོ་སོ་འདྲ་མཚུངས། ད་འདི་ཐོན་མི་སམ་བྷོ་ཊ་གི་སྐབས་སུ་རྒྱལ་པོ་སྲོང་བཙན་སྒམ་པོ་གི་འུ་ཆོ་སྐབས་སུ་ཡིན་གྱི་ན་འུ་ཆོ་བོད་ལ་སངས་རྒྱས་ཀྱི་བསྟན་པ་སྲོལ་ཕྱེས་སོང་། ལྷ་ཐོ་ཐོ་རི་གཉན་བཙན་ནས་དབུ་བརྙེས། སྲོང་བཙན་སྒམ་པོ་ནས་སྲོལ་ཕྱེས། ཁྲི་སྲོང་ལྡེ་བཙན་ནས་རྒྱ་ཆེར་དར་དུ་བཅུག་ད་སྲོལ་ཕྱེས་པའི་ཚེ་ན་ཡིན་གྱི་ན་འུ་ཆོ་ཐོན་མི་སམ་བྷོ་ཊ་གིས་སྔ་མ་རང་ནས་བོད་ལ་ཡོད་པའི་ཡི་གེ་དེ་གཡུགས་ཤིང་། དེ་ནས་ཡིན་གྱི་ན་ལེགས་པར་སྦྱར་བའི་སྐད་ལ་བཅོས་ནས་ད་འུ་ཆོ་བོད་ཡིག་འདི་དར་ཟིག་ཟེར་ནོ་དེ། ད་གི་སངས་རྒྱས་ཆོས་ལུགས་ཀྱི་སྟེང་ན་ཁི་དེ་མོ་ཤན་ཞིག་ཟིག་ཤེས་མང་ཟིག་ནོ་ད་འུ་ཆོས་ཤེས་གི། ད་འདི་ཤིན་ཅང་ར་ཚིག་འདི་བ་ལང་སོང་སྟེ། སྔོན་ཆད་ཁི་ཚོ་ཡིན་གྱི་ན་ཧེ་ཧི་ཡི་གེ་འདི་རེད། ད་ཧེ་ཧི་ཡི་གེ་འདི་ཡིན་གྱི་ན་ཁ་སངས་རྒྱས་ཆོས་ལུགས་ཀྱི་ནང་བསྟན་གྱི་ཐེག་དམན་པ་གི་ཐེག་པ་དམན་པ་ཡིན། ད་གི་དབྱི་སི་ལན་འདི་དར་རེ་ཆོག་ནས་དེ་ནས་ཧེ་ཧི་ཡི་གེ་འདི་མེད་ནོ། ཧེ་ཧི་ཡི་གེ་གང་ཆ་སོང་ཟེར་ན་ཨ་ཅི་ཟིག་སོག་ཆོས་བེད་སྤྱོད་བཏང་ནོ། ད་སོག་ཆོས་ར་དེང་སང་སོག་འདི་ཡིན་གྱི་ན་ཕྱི་སོག་ཡི་གེ་ཟེར་ན་ནང་སོག་ཡི་གེ། ཕྱི་སོག་ཡི་གེ་འདི་འུ་ཚོ་ཡིན་གྱི་ན་ཁི་ཆོ་སི་ལ་ཧྥུ་ཡི་གེ་ཟིག་ད་འུ་ཆོས་དཔེ་ཆ་ཐོག་ན་སི་ལ་ཧྥུ་འདི་ཡིན་གྱི་ན་ཞི་ལ་ཡི་གེ་ནང་གི་རིགས་གཅིག་རེད། སི་ལ་ཧྥུ་ཡི་གེ་ཟིག་གཅིག་དང་། ནང་སོག་གི་ཡིན་གྱི་ན་སྔར་བཞིན་དུ་ཧེ་ཧི་ཡི་གེ་ད་ཧེ་ཧི་ཟེར་གོ་ནོ་ཡི་གེ་ཟེར་གོ་ནོ་འདི། ད་འུ་ཆོ་འགྲོ་མགོན་འཕགས་པ་གི་ཡི་གེ་ཟེར་ནོ་དེ་ཡོན་རྒྱལ་རབས་ཉམས་པ་དང་མཉམ་དུ་ཉམས་སོང་བ་དེ་ཟེར། འཕགས་ཡུལ་འགྲོ་མགོན་འཕགས་པ་གི་འཕགས་ཡུལ་འཁོར་ལོ་མ་འུ་ཆོ་ཁ་སང་དགོས་སམ་ཐོག་བྲིས་ནོ་དེ། ད་ལྟ་འུ་ཆོ་བོད་གི་བྱེད་གོ་ནོ་གོ་ཡིག་གཟུགས་དེ་དག་སོག་དེང་སང་བེད་སྤྱོད་གཏོང་གི་མེད་དེ་ཟེར་གོ་གི། ད་ཁི་ཆོ་ཡིན་གྱི་ན་སྔར་བཞིན་གྱི་ན་སྔོན་ཆད་གི་འདི་ཆང་གི་སི་གི་ཡིན་གྱི་ན་ཡི་གུར་གི་འདི་ཐ་ཐ་འོང་གོ་ནོ་འདི་གི་ཡིན་གྱི་ན་ཅི་ནོ་ཡི་གེ་འདི་དག་བེད་སྤྱོད་གཏོང་། འདི་ད་ཆོས་ལུགས་ཡིག་གཟུགས་འདི་བོད་གི་ཆོས་ལུགས་འདྲ་བ་དམ་ཟབ་ཟིག་ཡོད་ནོ་འདི་ཙིག་གེ་ཟིག་ཧ་ནི་གི་དེང་སང་ཉམས་པར་འཇོག་དེ་གི་ད་ལ་ཏིན་ཡིག་གཟུགས་འདི་དེང་སང་ཡི་སི་འདི་དེ་གི་ཆོས་ལུགས་དང་ར་མོ་ཁ་ཆེ་ཡེ་ཤུ་ཆོས་ལུགས་རེད། ཡེ་ཤུ་ཆོས་ལུགས་དང་འབྲེལ་ལས་ཐུག་ཡོད། དེ་གི་ད་དབྱངས་གསལ་ཡི་གེ་དང་སྐད་ཆ་དེ་ཟིག་ད་དབྱངས་གསལ་ཡི་གེ་ར་ཅིག་སྐད་ཆ་གཉིས་འབྲེལ་བ་ཟིག་བྱེད་གོ་གི། ད་ཁོའི་ཁྱད་ཆོས་འདྲ་མོ་གཅིག་ཡིན་གྱི་ན་གཟུགས་ཡག་པ། ད་གཟུགས་ཡག་གི་ཅན་མོ་འདི། ད་འདི་ཆེས་འདྲ་གཟུགས་ཡི་གེ་དང་བསྡུར་ན་ད་དབྱངས་གསལ་ཡི་གེ་འདི་གཟུགས་ཡག་གི། དེ་མ་ཟད་ཀྱི་ན་གཟུགས་རགས་རིམ་དང་སྔ་ཕྱིའི་རིམ་པ་ལྟར་འབྲི་བདེ་བ། ད་འུ་ཆོ་བོད་ཡིག་ལྟ་བུ་མཚོན་གྱི་ན་འབྲི་བདེ་གི། དབྱིན་ཇིའི་ཡི་གེ་ན་འབྲི་བདེ་གི། ཞེ་གི་ཁོ་རྒྱ་ཡིག་འདྲ་མ་ཟིག་མ་རེད། ད་རྒྱ་ཡིག་དང་གཅིག་བསྡུར་ན་ཞེ་གི་འབྲི་ཁ་དཀའ་གི། ད་འདི་ཡིན་གྱི་ན་འབྲི་ཁ་དཀའ་ནོ་ཆེ། དཔེར་བརྗོད་ཟིག་གཅིག་ད་འདི་ར་ཡ་མཚན་ཟིག་ཡོད། འདི་འབྲི་ཁ་ཚིག་དཀའ་གི། ད་དེ་རིང་བ་ཆེ་འདི་གི་སྒྲ་སྡུར་འདི་རི་མོ་འདི་ཡོད་གི་ཧམ་ཐུག་འདི་ཆེ། ཡིག་གཟུགས་འདི་རེད་འདི། ད་ཡིག་གཟུགས་འདི་ཚོ་ཞིག་འབྲི་ཁ་ཞིག་དཀའ་གི། འདི་ཁུ་གི་ནང་དོན་འདྲ་མོ། ར་ཏྲི་ཟིག་ཡོད་ཀ་ར། ད་འདི་ཆེ། འདི་དྲི་མ་ཆེ་ཆེ་དྲི། འདི་གི་གཏམ་རྒྱུད་འདི་ཆི་གི་གཏམ་རྒྱུད་ཟེར་ཟེར་ན་འུ་ཆོ། ད་ནག་ཤིས་གོ་ནག་ཤིས་གོ་ད་ཅི་ཧུ་ཁྲུང་ཁོང་ནོ་འདི་མི་རིང་འདིར། ནག་ཤིས་གི་ཁུ་གི་ཡིན་ན་གཏམ་རྒྱུད་ད་སྟོན་པ་ཡིག་གཟུགས་འདི་གི་བེད་སྤྱོད་བཏང་། འདི་ཁུ་ག་ ཙ་གི་ཨ་ཟིག་གི་ཁ་ནང་ནས་སྐད་ཆ་བཤད་ལ་ཡེ་ར་ནན་ན་འཇུག་ནོ། འདི་ཁ་ལོ་རྒྱུས་འདི་ཁ་བཤད་གོ། ད་ཡིག་གཟུགས་འདི་ལྟ་བུ་ཅིག་འབྲི་རྒྱུ་ཞིག་ད་ཞིག་དཀའ་གི་འདི། འདི་ཞ་ཟེར། ད་ཁི་གི་འདི་ན་དང་མ་དཔེ་ཆ་འདི་རེད། ཅིག་བོད་ཡིག་གི་དཔེ་ཆ་རིག་གི་འདི། འདི་གི་སྟེང་ན་འདི་ཁ་ཡོད་གི། འདི་ཚང་མ་ནི་ཐ་སྙད་གཅིག་གནམ་ཟེར་ན་ས་ཟེར་ན་འདི་ཁ་ཡོད་གི་ཡོད། ད་ཅི་ཐོན་མི་སམ་བྷོ་ཊ་གི་སྔོན་ན་བོད་ལ་ཡི་གེ་ཟིག་ཡོད་ནོ་མ་ནི་ན། ད་ཡོད་ན་ཡི་གེ་འདི་ཕལ་ཆེར་ཡིན་ཁ་ན་མ་ཟེར། འདི་ཅི་དེང་སང་བེད་སྤྱོད་ར་གཏོང་གི། འདི་ཡི་གེ་འདི་དེང་སང་བེད་སྤྱོད་གཏོང་། ད་ངའི་ས་ཆ་འདི་ཡིན་གྱི་ར་ཇོ། དེ་ར་བོ་ནོ་གི་ཇོ་ད་ཕལ་ཆེར་མེ་གི་ཚོང་མ་རེད། འདི་སོང་མོང་ཇོ་ལོང་ན་ཁྲི་ཆུ་ཇོ་གི་གནམ་གཤིས་ཡིན་གྱི་ཡིན་ཁ་ན་མ་ཟེར། འདི་དག་ཧོ་ཅི་བོད་གི་ཞི་མོ་ཟེར། འདི་ཡིན་གྱི་ན་བཟའ་བ་གཉིས། བཙུན་མོ་གཉིས། བཙུན་མོ་གཅིག་ཅི་བོད་གི་བཙུན་མོ། འདི་ཡིན་གྱི་ན་ཁི་ཚོ་གི་མི་རིགས་གི་བཙུན་མོ་གཅིག་ད་འདི་གི་ཡིན་གྱི་ན་ཁི་ན་ཞིག་མི་རིགས་ལ་ཞི་བདེའི་ཆར་རེབ་ལངས། འཐབ་འཁྲུག་དེ་ཡིན་གྱི་ཞོད་འཇགས་ལས། དེ་གི་ད་ཁི་ག་ཡིན་གྱི་ན་ཚང་མ་གི་ལྷ་བསྟེན་ནས་ད་ཐེ་བསྡད་ཡོད་དུ་ཟེར། ད་དེང་སང་གི་གཅིག་གི་ཡིག་གཟུགས་འདི་འདི་འབྲི་གི་ཡོད་གི་ནས། འདི་བྲིས་ན་ཞིག་དཀའ་གི། འབྲི་རྒྱུ་ཞིག་དཀའ་གི། ད་འདི་ཡིན་གྱི་ན་འདྲ་གཟུགས་ཡི་གེ་གི་འབྲི་སྲོལ་ནི། འདི་ཡང་ཆེས་བྲིས་ནས་ཐེ་ཅིག་ཅིག་ཞིག་དཀའ་གི། འདི་ཡི་གེ་གཅིག་གཅིག་བྲིས་ན་ཡི་གེ་འདི་འབྲི་ན་ཡི་གེ་དཀའ། ད་འདི་ད་ཅི་ཡིན་གྱི་ན་ཁི་ག་དབྱངས་གསལ་ཡི་གེ་དང་དོན་མཚོན་ཡི་གེ་ཕན་ཚུན་བསྡུར་ན་འབྲི་བདེ་གི་ཟེར་ནོ། ད་འདི་ཁ་ཅིག་བསྡུར་ཡི་ཁི་ཡིག་གཟུགས་འདི་ཅིག་མ་བྲིས་ན་འབྲི་བདེ་ནོ་མི་ཤེས་མི་ཤེས། ད་ཁྱོད་ཡིག་བྲིས་ན་ཞིག་བདེ་གི་དཀའ་ཟིག་བྲིས་ན་ད་ཚེ་ད་འདི་འབྲི། འདི་ཡིན་གྱི་ན་བྲིས་བཏང་ནོ་བུ་ཅག་འདི་གི་ཆུ་ཞིག་གི་ཧྲ་གི། འདི་སློབ་མ་ཆོ་ཡིན་གྱི་ན་ཞིག་ཆུང་ཆུང་ཧ་ནས་ཞིག་གི་བརྒྱུད་བསྒྲགས་འདྲ་མོ་ཡིན་ལེ། བསྒྱུར་བཅོས་འདྲ་མོ་ཡིན་ལེ། དེ་ཁ་ཡི་ཁུག་འདི་ལག་ཤེས་ཀྱི་གཏམ་དཔེ་ཟིག་དཔེ་ཆ་ཟིག་འདི་མོ་ཟིག་གི་ཅིག་ཧོར། ད་དེང་སང་གི་ཅིག་ན་ཞིག་ཡིག་གཟུགས་གཉིས་བར་གཅིག་ཡིན་གྱི་སྟོན་པ་ཡིག་གཅིག་ཟིག་ད་རྒྱལ་སྤྱི་སྒྲ་དག་གི་ཕར་བཏང་། ད་འདི་ཞིག་གི་འུ་ཅེ་ཕར་ཅི་ལ་སྦག་མེ་ཧིབ་ཨ་ཡག་ལ། འདི་ཨེ་ཡག་འདི་ཀ་ཀ་ཡིན་ཐང་། ཀ་མ་རེད་ཀ་ཨེ་ཡག་མེ་ཧི་ཨལ་ཇར་ལ། ཐན། ད་འདི་ཨ་ཀུང་ཁྲུ་ཆུ་ཏ་ཨ་ཕོ། ཨ་ཕོ་ཁྲུ་ཆུ་ཏ་ཞའོ་ཅི། ཞའོ་ཅི་ཁྲུ་ཆུ་ཀྲོ་ཚང་ཡིན། ཚང་ཡིན་བུ་ནས་ཆུ་ཡུང་པན་པི་ཟིག་ག་ད་ཁི་གི་འདི་གི་འདི་ན་སྐད་ཆ་འདི། ད་འདི་ཅི་བོད་སྐད་གི་ད་ཐོན་མི་སམ་བྷོ་ཊ་གི་ངས་ན་ངས་ཅི་ཐོན་མི་སམ་བྷོ་ཊ་གི་སྐབས་སུ་བཤད་གོ་ནོ་བོད་སྐད་ར་དེང་སང་གི་ཅི་བོད་སྐད་བཤད་གོ་ནོ་གཉིས་བར་ན་ཁྱད་པར་ཅིག་ཡོད་གི་ཟེར། ཐོན་མི་སམ་བྷོ་ཊ་འདི་འོང་ན་ར་ཞིག་སྐད་ཆ་ཅིག་གོ་ཐུབ་པའི་ངེས་པ་ཡོད་ཀྱི་མ་རེད། སྐད་རིགས་གཞན་པ་གཉིས་ལྟར་དུ་སྣང་། ད་ཡིག་གཟུགས་འདི་ཚོ་ལྟ་བུ་མཚོན་གྱི་ན་ཅི་སྔོན་གྱི་ཅི་བོད་སྐད་གི་འདི་ར་ཅི་བོད་སྐད་ར་གཉིས་ཀ་འབྲེལ་བ་ཡོད་ན་ཁི་ཡང་ཁོངས་གཅིག་གི་ནང་བཞག་འདི་ནང་ཀ་ཅི་སྐད་རིགས་གི་དབྱེ་བ་ནང་ནས་ད་ཅི་ཤེས་གི་སོང་། འདི་ཡི་གེ་དྲི་མ་ཅི་ཅི་ཆགས་དང་། དེ་གི་ཡིན་གྱི་ན་ཁི་ཅི་ཡིག་གཟུགས་ངོ་མ་ད་འདི་ཁ་ཅི་འདི་དྲི་མ་དཔེ་ཆ་དྲི་མ་གནའ་ཡིག་ཁི་ཅི་དཔེ་ལྟ་ཟེར། འདི་ཞིག་གི་བྲིས་ནོ་ཞིག་ཅིག་ང་གི་འདི། འདི་ངས་ཁུ་ང་ཚོ་ཉི་མ་གཉིས་ར་ཟིག་སྦྱངས་ནས་ཡིག་གཟུགས་འདི་ཁ་བྲིས་ནས། ཅིའུ་དེ་ཚོ་དབང་གི་ཞིག་མོ། ཡིན་ན་ཡང་འདི་དག་ཧོ་ཅི་ཞིག་དེ་ཅིའུ་དེ་གི་དྲང་ནོ་གོ་ཅི་བོད་ཡིག་ཟེར། འདི་རྡོ་རིང་ཡི་གེ་ཅི། རྡོ་རིང་ཡི་གེ་ཀི་ཀི་ཕྱི་ལོགས་ར་ཧ་ནས་ཚང་མ་ཡོད་གི་འདི། རྒྱ་རྗེས་ཟེར་གོ་ནི་ར་གི་རྒྱ། རྒྱ་གི་རྗེ་བོ། རྒྱ་གི་རྗེ་བོ་ཆི་ཟེར་གོ། བསྟན་གྱི་རྗེ་མ་རུང་ནས་ཟེར་གོ། བཙན་པོ་ལྷ་སྲས་ལ་གློ་བ་ཉེ་ཟེར་ད་འདི་ཁ་ཟེར། བློན་སྐྱེས་བཟང་། འདི་ཁ་བཤད། འདི་ཡིན་གྱི་ན་ད་ཞིག་ང་གི་ད་སྐབས་དེ་དུས་གི་ཡི་གེ་འདི་ཡོད་དང་ཟེར་ན་ཅི་བོད་གི་ཡི་གེ་འདི་བེད་སྤྱོད་གཏོང་གི་ཡོད། སྟོན་པ་ཡི་གེ་ར་བེད་སྤྱོད་གཏོང་གི་ཡོད་ནི་རེད། འདི་ལྟ་བུ་ཟེར། འདི་ཕྱིར་འཁོར་གཏོང་དང་འོ་ད། དེ་གི་ད་འདི་ར་ཡིན་གྱི་ན་ཁི་འདི་ཅི་སྟོན་མ་ཐུབ་ད་དེ་མ་ད་འདི་ཡིན་གྱི་ན་ཁི་འདིའི་ནང་ན་ཅི་སྟོན་པ་ཡི་གེ་འབྲི་སྲོལ་ཞིག་ཤེས་འབྲི་གི་ཡོད་ནི་ན་འབྲི་སྲོལ་ར་དེ་ཞིག་ཡོད་གི། ད་ཅི་འདི་གི་ལོག་གྲ་འདི་སྟོན་མི་ཐུབ་གི། དེ་ལྟ་བུ། ད་སྟོན་པ་ཡི་གེ་དང་བསྡུར་ན་ཅི་བོད་ཡིག་གཉིས་བསྡུར་བཏང་ན་ད་ཡིག་གཟུགས་ཡག་པ་ད་ཡིག་གཟུགས་ཡག་ཉེས་འདི་བྱེད་རྒྱུ་དཀའ་མོ་རེད་ད་ར། འདི་གི་ཡིན་གྱི་ན་རགས་གཟུགས་རགས་རིམ་དང་སྔ་ཕྱིའི་རིམ་པ་ལྟར་འབྲི་བདེ་བ་འདི་དག་ཧོ་ཞིག་གི་ད་འུ་ཆོས་དེང་སང་ཡིན་འདི་ཞིག་འབྲི་བདེ་བ་རེད། དེ་གི་ད་ཡིན་གྱི་ན་རྒྱལ་སྤྱིའི་གོམས་སྲོལ་དང་མཐུན་པ། ད་འུ་ཆོས་སྒྲ་མཚུངས་ཀྱི་དབྱངས་གསལ་ཡི་གེ་འདི་ཡིན་གྱི་ན་ཞིག་རྒྱལ་སྤྱིའི་གི་འཛམ་བུ་གླིང་གི་ཡིག་གཟུགས་ཀྱི་དར་ཚུལ་དང་མཐུན་ནི་རེད། དེ་གི་ད་ཧྲ་གི། ད་འུ་ཆོས་བོད་ཀྱི་ཡི་གེ་འདི་ཞིག་ཚང་མ་གི་ད་འཛམ་གླིང་གི་སྐད་རིགས་ཨང་དང་པོ་ཟིག་བཞག་ཡོད་གོ་ག་དེ་ཟེར་གོ་ནོ་རྒྱུ་མཚན་ར་འདི་རེད། ཅི་བོད་ཡིག་ར་དབྱངས་གསལ་ཡི་གེ་གི་ཁྱད་ཆོས་འདི་ཡོད་ནི། འདི་གི་སྟེང་ན་བཤད་གོ་ནི། འདིའི་སྟེང་ནས་བཤད་རེ་སོང་ན་ད་རྒྱ་ཡིག་རྒྱལ་སྤྱིའི་གོམས་སྲོལ་དང་མཐུན་གི་ཡོད་ནི་མ་རེད། རྒྱ་ཡིག་ཟིག་ཡིན་གྱི་ན་དབྱངས་གསལ་ཡི་གེ་ཡིན་ནི་མ་རེད། ད་དོན་མཚོན་ཡི་གེ་རེད། འདྲ་གཟུགས་ཡི་གེ་རེད། དོན་མཚོན་ཡི་གེ་ད་སོང་ནོ་དེ་རེད། དེ་གི་ད་འདི་གི་ཁྱད་ཆོས་འདི་ཡོད་གཟུགས་ད་མི་ཡག་པ་རེད། སྔ་ཕྱིའི་རིམ་པ་འབྲི་སྟབས་མི་བདེ་བ་རེད། རྒྱ་ཡིག་ལྡོག་ཕྱོགས་ཏག་ཏག་རྒྱལ་སྤྱིའི་གོམས་སྲོལ་དང་མི་མཐུན་པ་རེད། དེར་རྒྱ་ཡིག་གཟུགས་ད་དོན་མཚོན་ཡི་གེ་འདྲ་གཟུགས་ཡི་གེ་འདི་ལ་སོང་བ། དེ་གི་ད་སྙན་འགྲེལ་སྐད་ཀྱི་ཡི་གེ་དང་མཐུན་ཐབས་བྱེད་པ་བཅས་ནི་དབྱངས་གསལ་ཡི་གེ་བཟང་ཤོས་སུ་འགྲོ་བའི་རྟགས་བཞི་ཡིན་ཟེར། ད་དབྱངས་གསལ་ཡི་གེ་འདི་ཇེ་ལེགས་ཇེ་ལེགས་སུ་འཇུག་དགོས་ན་ད་རུང་སྙན་འགྲེལ་གྱི་སྐད་ཆ་དང་ཡིན་གྱི་ན་ཐུག་ཐུག་དགོས་གི། ད་སྙན་འགྲེལ་སྐད་ཆ་ཟེར་གོ་ནོ་འདི་གཅིག་གི་གཉིས་ཀྱི་ཡིག་སྐད་དང་སྙན་འགྲེལ་སྐད་ཆའི་ཁྱད་པར་ཟིག་ཅིག་བཤད་དང་འདི་ཅིག་ཞིག་འདི་ཡིན་གྱི་ན། དེ་གི་དབྱངས་གསལ་ཡི་གེ་དང་སྒྲ་མཚན་ཡི་གེ་གཉིས་ཀྱི་འབྲེལ་བ་ཟེར་གོ། འོ་ད་དབྱངས་གསལ་ཡི་གེ་དང་སྒྲ་མཚན་གཉིས་ཀྱི། ད་སྒྲ་མཚན་ཟེར་གོ་ནོ་འོ་ཡང་འདི་ར་ཡང་ཚགས་ཆ་ཚུ། ཡི་གེ་གཅིག་གིས་སྒྲ་མཚན་གཅིག་མཚོན་པ། ད་སྒྲ་མཚན་གཅིག་མཚོན་པ། ད་སྒྲ་མཚན་འདི་འུ་ཅི་ཅི་ཞིག་ལ་སྒྲ་མཚན་ཟེར་ན་འུ་ཅི་སྒྲ་མཚན་སྐད་ལ་བཤད་དང་སྐད་ཀྱི་གདངས་སྐད་ཟེར་ར། ད་སྒྲ་མཚན་འདི། སྒྲ་མཚན་འོ་ལ་ཞིབ་འཇུག་བྱས་པའི་དོན་སྙིང་ཟེར་གོ་ནོ་ཆུ་སོང་བ་དེ་ཞིག་ར་སོང་ཅིག་ལྟ་དགོས་དང་། དེ་གི་ད་མི་རིགས་ཤིག་ལ་ཡི་གེ་བཟོ་ན་དབྱངས་གསལ་གི་ཡི་གེ་བཟོ་ན་ང་ཚོས་ཐོག་མར་འཇུ་ན་སྒྲ་མཚན་འདི་ཐག་གཅོད་དགོས། སྐད་རིགས་འདིའི་ནང་ན་འཇུ་ན་སྒྲ་མཚན་གྱི་མ་ལག་ཆི་ཡོད་ཇི་ལྟར་ཡོད་གི་དེ་ཅིག་བཙལ་དགོས་མོ། དེ་བཙལ་བཏང་ནས་ཆོག་ནས་དེ་ནས་ད་ཡིག་གཟུགས་ཤིག་གི་ཁ་སྒྲ་མཚན་མཚོན་དགོས་མོ། ད་འདི་གི་བྱེད་སྤྱོད་འཇུ་ན་ཡི་གེ་གི་གཟུགས་ཀྱི་སྐད་ཀྱི་གདངས་དེ་ཇི་ལྟར་མཚོན་དགོས་གི་ཟེར་དེ་གཉིས་བར་གྱི་འབྲེལ་བ་དེ་བྱེད་དགོས་ནོ་རེད། ད་འདི་བྱེད་སྤྱོད་དབྱངས་གསལ་ཡི་གེ་ཚང་མ་ཨ་ཅེ། ད་བོད་ཀྱི་ཡིག་གཟུགས་ཀྱི་བོད་ཀྱི་སྐད་ཀྱི་གདངས་དེ་ཇི་ལྟར་མཚོན་དགོས། དེ་ལྟ་བུ། ད་འདི་འཛམ་བུ་གླིང་སྤྱི་གི་སྐད་ཆ། དེ་ན་ད་ཡི་གེ་གཅིག་གི་སྒྲ་མཚན་གཅིག་མཚོན་པ་འདི་ཞིག་གི་གལ་ཆེན། ད་འུ་ཅག་བོད་ཡིག་ལྟ་བུ་མཚོན་རྒྱུ་ན་ཡི་གེ་གཅིག་གི་སྒྲ་མཚན་གཅིག་དེང་སང་མཚོན་གི་མེད་ནི་ཚིག་དེ་ག་སོང་འདུག་གི་མོ། ད་ཀ་བདུན་ལྟ་བུ་མཚོན་རྒྱུ་ན། ཨ་ཅེ་ཀ་བདུན། ཨ་ཅེ་ཞིག་གི་ནོ་ཀ་ཡིག་ཟེར་ར་ཀ་བདུན་ཞིག་གོ། ཀ་བདུན་དེ་དུ་ཁོ་གི་འཇུ་ན་སྒྲ་དེ་ར་ཀ་ཡིག་སྒྲ་གཉིས་གཅིག་གི་ལོག་འདུག་གི་མོ། ད་འདི་ཡི་གེ་གཅིག་གི་སྒྲ་མཚན་གཅིག་མཚོན་པ། ད་འདི་ར་བཤད་གོ་ནོ་ང་ཚོས་མི་རིགས་ཤིག་ལ་ཡི་གེ་བཟོ་བའི་ཚེ་ན། དབྱངས་གསལ་ཡི་གེ་བཟོ་རྒྱུ་རེད་མོ། ད་མི་རིགས་ཡི་གེ་མེད་པ་ལ་ཡི་གེ་བཟོ་བའི་ཚེ་ན་ད་སྒྲ་ཡི་གེ་གཅིག་གི་སྒྲ་མཚན་གཅིག་མཚོན་པ་འདི་བྱ་དགོས། འདི་གཏན་འབེབས། འདི་ཚང་མ་ཉམས་མྱོང་རེད། ཡི་གེ་བཟོས་ནོ་ཉམས་མྱོང་རེད། ཡི་གེ་གཅིག་གིས་རྒྱུན་མཐུད་དུ་ཡོད་པའི་སྒྲ་མཚན་གཉིས་མཚོན་པ་ཟེར། ད་ཡི་གེ་གཅིག་གི་རྒྱུན། ཆི་ཟེར། དཔེ་ཆ་མཐོང་ན་ཟེར་མེད། ཨོ། ཨོ་272་མཐོང་ན་ཡོད་གོ། ཨ་ཅེ་272་མཐོང་ན་ཡོད་གི་མོ། ད་འདི་ཡི་གེ་གཅིག་གི་རྒྱུན་མཐུད་དུ་ཡོད་པའི་སྒྲ་མཚན་གཉིས་མཚོན་པ། འདི་ཅི་དཔེར་བརྗོད་ཐོག་ན་ར་བཞག་ཡི་གེ་གཅིག་གིས་རྒྱུན་མཐུད་དུ་ཡོད་པའི་སྒྲ་མཚན་གཉིས་མཚོན་པ། སྒྲ་མཚན་ཡི་གེ་གཅིག་གི་སྒྲ་མཚན་གཉིས་རྒྱུན་མཐུད་དུ་ཡོད་པའི་སྒྲ་མཚན་གཉིས་མཚོན་པ། འདི་མོ་ཡོད་ན་ཡང་ཆོག་ནི་དེ་མོ། ཨ་ཆི་ཡིན་གྱི་ན་ཨིན་ཇི་ཡིན་གྱི་ན་གཟུགས་ཨེ་འདི་མཚོན་ཚེ་ན་ཡང་ཨ། མཚོན་ཚེ་ན་ཨེ། དེ་མཚོན་དགོས་གི་མོ། དེ་ལྟ་ཁུ་གི་ཡིག་གཟུགས་གཅིག་གི་སྒྲ་མཚན་གཉིས་མཚོན། ད་འདི་འུ་ཆོ་མཚོན་ན་ཞིག་གོ་ནོར་འཇུག་འཇུག་མོ་ཁོ་ཆོ་ན། ཁེ་ཁི་ཟི་དེ་གི་ན་ཨེ་ཟི་ཡོད་གི་མོ། དེ་དེ་གི་ཁུ་གི་སྒྲ་གདངས་དེ་ཨེ་ཞེས་སྒྲ་མཚན་དེ་ལོག་གི་མོ། ཡང་CAT་ཡིན་གྱི་ན་ཁུ་སྒྲ་གདངས་དེ་ཨེ་ཟེར་ལོག་གོ། ཁ། ཡང་ཨེ་དེ་ལོག་གཅིག་ཨེ་གཅིག་ཨེ། དེ་ཡིན་དགོས་གོ། ད་ཡིག་གཟུགས་གཅིག་གི་ཡིན་གྱི་ན་སྒྲ་གཉིས་མཚོན། སྒྲ་མཚན་གཉིས་མཚོན་པ། འདི་ཞིག་གི། དེ་གི་ཡིན་གྱི་ན་ཀ་ལྟ་བུ་མཚོན་གྱི་ན་ཅི། གཅིག་ཡིན་གྱི་ན་ཀ་འདི་ལྟ་བུ་མཚོན་གྱི་ན་འདི་མཚོན་ཚེ་ན་ཀ་གི་སྒྲ་གདངས། མཚོན་ཚེ་ན་ཅི་ཁ་གི་སྒྲ་གདངས་གོ་མོ། འདི་ཁེ་འདི། ཀ་གི་སྒྲ་གདངས་གོ་འདི་ཁོ་ཆོ་ཟེར་ན་སི་ཀ་ཡི་ཟེར་གི་ཁ་སི་ཁ་ཡི་ཟེར་གི་མེད་གི་མོ། ད་ཁུ་ཏི་བྱེད་གོ་སི་ཁ་ཡི། སི་ཁ་ཡི་ཟེར་གི་མེད་གི་སི་ཀ་ཡི་ཟེར་གོ་ཀ། ད་འདི་གི་ཀ་རམ། ཡང་ཡིན་གྱི་ན། ཁིབ་ལྟ་བུ་མཚོན་གྱི་ན་ཁིའུ་ལྟ་བུ་མཚོན་ངས་ཁྱོད་གསོད་ལ་བཏང་སོང་ཁི་རྒྱུན་འུ་ཚོ་ཁིབ། Keep silent. ཅི་ཞིག keep. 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 དེ་དེ་གི་ ཀ་གི་ཁ་གི་སྒྲ་གདངས་ཆེ་དོན་འདུག་གོ་མོ། ཁ་གི་སྒྲ་གདངས། ཡང་ན་སྐ་ཟེར་དུས་ས་གི་གཞུག་ན་དེ་ཁ་ཡིན་གྱི་ན་ཀ་གི་སྒྲ་གདངས། ད་འདི་ར་བཤད་གོ་ནི་ཡི་གེ་གཅིག་གི་རྒྱུན་མཐུད་དུ་ཡོད་པའི་སྒྲ་མཚན་གཉིས་མཚོན་པ་ཟེར་གོ་ནོ། ད་ཡི་གེ་གཅིག་གི་ཡིན་གྱི་ན་སྒྲ་མཚན་གཉིས་མཚོན་ནོ་འདི་རེད། ད་ཁྱེད་ར་ཀ་འདི་མཚམས་མཚམས་ན་འདི་ས་ཀ་བཏགས་སྒ། འདི་ཆུ་ཀ་འདི་རེད་ཡ། གཙོ་བོ་ཆུ་འདི་ཆུ་ལྟ་བ་གི་སྒྲ་གདངས། འདི་ཆུ་ལྟ་བ་གི་ངེས་གཏན་མེད་གི་ཡ། འདི་ཅན་པོ་རིགས་འདི། མཚམས་མཚམས་ན་སྒྲ་གདངས་ཀ་མཚོན་ན། མཚམས་མཚམས་ན་སྒྲ་གདངས་སྒ་འདི་ལོག་གོ་མོ་ནི། ར་ཡིག་གཟུགས་འདི་གི་ད་སྒྲ་གདངས་མི་འདྲ་བ་གཉིས་མཚོན་དང་འདི། ད་ཁི་གི་ར་ཡིན་གཅིག་ག་ཀ་འདི་ཡིན་གྱི་ན་མཚམས་མཚམས་ན་སྒྲ་གདངས་ཁི་གི་སྒྲ་གདངས་མཚོན། མཚམས་མཚམས་ན་ཀ་གི་སྒྲ་གདངས་མཚོན་འདི། ད་ཁི་གི་སྒྲ་གདངས་མཚོན་འདི་ག་ཅི་བྱེད་གོ་ནོ་འདི། ཁི་ཕུ་ལྟ་བུ་མཚོན་གྱི་ན། འདི་ལྟ་བུ་མཚོན་ན་སྐ་ལྟ་བུ་མཚོན་གྱི་ན་ཁི་ཀ་གི་སྒྲ་གདངས་རེད། ད་ཡི་གེ་འདི་ཡིན་གཅིག་གི་ཀ་དབྱངས་གསལ་ཡི་གེ་ནང་ན་ཁེ་ཡོད་གོ་མོ་འདི། ད་ཁེ་འདི་མཚམས་མཚམས་ན་ཁ་གི་སྒྲ་གདངས། མཚམས་མཚམས་ན་ཀ་གི་སྒྲ་གདངས་མཚོན་པ་འདི་ད། ཁྱོད་ཀྱིས་ཇི་ལྟར་ད་འདི་མཚོན་གི་འཇུག་དགོས་གི་ད་བསམ་བློ་གཏོང་གི། ཡི་གེ་བཟོ་བའི་ཚེ་ན། འདི་ཆིག་ད་ཡི་གེ་ར་དེ་བཟོ་རྒྱུ་མ་རེད། འདི་ཞིག་གི་ཚད་འདྲ་མ་ཐོབ་པའི་སྒོ་ནས་བཤད། ང་ན་ཡིན་གྱི་ན་ཆེ་བཅིངས་འགྲོལ་བྱས་ནས་བཟུང་སྟེ་མི་རིགས་གཞན་པ་ལ་ཡི་གེ་མི་ལྔ་བཟོས་བཏང་ཟིག་གསར་བཟོ། ཆེ་གོང་ནས་ཡིན་གྱི་ན་གྲངས་ཉུང་མི་རིགས་ཀྱི་སྐད་རིགས་ཀྱི་གནད་དོན་ཁ་ཚང་བ་ཅིག་ཞིག་གོང་ཆུ་སོང་བ་དེ་གི་ལེ་ཚན་འདི་གཅིག་དེ་ར་མི་རིགས་10ཐམ་པ། ཡི་གེ་མི་འདྲ་བ་10ཐམ་པ་ཟིག་ཟིག་ཡ། ད་དེའི་ནང་ནས་ཡིན་གྱི་ན་ཆེ་ད་ཅིག་གི་ན་ཤི་ཡི་གེ་དེ་དག་དེ། དེ་ར་ཡི་གེ་ཟིག་གོ་མི་འདི་ལ་ཏིན་ཡི་གེ་དེ་མང་ཞིག་ཆེ་ནས་ཟིག་ཟིག་ནོ་ཉམས་མྱོང་བྱེད་དགོས་གི་ཅི། ད་ཅི་ཐོན་མི་སམ་བྷོ་ཊ་གི་ཆི་ཟིག་བཏང་ནས་ན་ཡི་གེ་ཟིག་ད་ཅི་ཁྱོད་ཅི་ཆ་ང་གང་ལ་འཇུག་ཡོད་ཅན་པོ་དེ་དཔེར་བརྗོད་དེ་ད་ཞིག་གསོན་ཉམས་ལྡན་པ་རེད་ཡ། སྒྲ་མཚན་གཉིས་མཚོན་དགོས། སྒྲ་མཚན་གཅིག་མཚོན། ད་སྒྲ་མཚན་གཅིག་མཚོན་དུས་སྒྲ་མཚན་འདི་མཚོན་དུས་ཁ་ད་ཞིག་ཁ་སྐད་བཏང་ཟིག་མོ། ཡི་གེ་གཅིག་གིས་གནས་ས་མི་གཅིག་གི་སྟེང་ནས་སྒྲ་མཚན་མི་འདྲ་བ་རེ་མཚོན་པ། ཡི་གེ་འགའ་ཞིག་གིས་ཐུན་མོང་དུ་སྒྲ་མཚན་གཅིག་མཚོན་པ་བཅས་ལས་མཚོན་ཡོད་ཟེར་གི། ད་འདི་ཡིན་ན་ཁི་གི་སྐད་ཀྱི་གདངས། སྒྲ་མཚན་དང་སྒྲ་མཚན་དེ་མཚོན་པར་བྱེད་པའི་ཡིག་གཟུགས་གཉིས་ཀྱི་འབྲེལ་བ་སྟེང་ནས་ད་འདི་མོ་ཕྱོགས་བཞི་མཉམ་པར་འཇོག་གོ། ད་འདི་ཨ་ནི་ཞིག་གི་ཉམས་མྱོང་སྟེང་ནས། དབྱངས་གསལ་ཡི་གེའི་མིང་ཚིག་ཇི་ལྟར་ད་འདི་བྱུང་ན་སྦྱོར་འབྲི་བྱེད་དགོས། དབྱངས་གསལ་ཡི་གེ་བཟོས་ནས་མིང་ཚིག་ཇི་ལྟར་སྦྱོར་བའི་སྦྱོར་འབྲི་བྱེད་དགོས་པ་ལ་སྤྱིར་བཏང་དུ་བཤད་ན་རྩ་དོན་འདི་མོ་ཟིག་ཆ་ཚུགས། ད་འདི་འུ་ཅོ་བོད་ལ་འུ་ཅོ་འབྲེལ་བ་མེད་གི། འུ་ཅོ་བོད་ལ་ཡི་གེ་ཡོད་གི་མོ་ད། ད་ཅི་ཡི་གེ་ཞིག་གི་ལག་ཆགས་དོན་འཚར་ལོངས་བྱུང་ནས་ཞིག་གི་འཕེལ་རྒྱས་གི་ཡང་རྩེར་སོན་དོན་ནོ་ཡིག་གཟུགས་དེ་མོ་ཟིག་གི་ཚད་ལ་སོང་ཡོད་དོ་གོ། འུ་ཅོ་བོད་ཡིག་ལྟ་བུ་མཚོན་རྒྱུ་ན། འདི་ར་བཤད་གོ་ནོ་ད། བོད་ཡིག་ད་གསར་དུ་བཟོས་བཏང་ནོ་གསར་བཟོ་དེ་ཨ་ནི་ད་ཇི་ལྟར་ཡིན་གྱི་ན་དར་སྤེལ་གཏོང་འདི་གི་ཆི་མཉམ་པར་འཇོག་གོ་དུ་བཤད། ད་ཐོན་མི་སམ་བྷོ་ཊ་གི་ཡི་གེ་བཟོས་མ་ཐག་ནས་རྒྱལ་པོ་སྲོང་བཙན་སྒམ་པོ་ཁུག་རྩི་ནས་སྦྱང་ང་དུ་ཟེར་གོ་གོ། དེ་གི་སྦྱང་འདི་ད་གཏོང་གོ་བར་སྤྱོད་གཏོང་འདི་ད་འདི། ཁྱོད་ཕྱི་སོག་ར་ནང་སོང་ཉ་ཡི་གེ་གཅིག་རུང་། ཁྱོད་བན་མིན་གོ་ད་རྒྱལ་ཁབ་ཟིག་རེད། ཁྱོད་སོག་རྒྱལ་ཁབ་ལ་སོང་ན་ཁྱོད་ཀྱི་ཡིག་གཟུགས་གཅིག་རུང་། ད་དེང་སང་ཡིག་གཟུགས་གཅིག་ནི་མ་རེད། སྐད་ཆ་གཅིག་ན་ཡིག་གཟུགས་མ་གཅིག་ད་དེ་ད་ལོ་རྒྱུས་ཀྱི་རྩ་དོན་ལ་ཡིན་གྱི་ན་དེ་དེ་གི་འདང་མ་ཅན། ད་ཡོངས་གྲགས་སུ་བཤད་རྒྱུ་ཡིན་ན་ཕྱི་སོག་ཏུ་ད་སུའུ་ལེན་འདི་དེ་གི་ད་གུང་ཁྲན་ཏང་གི་བཟུང་ག་ཁྱོད་དེ་དེ་ཨུ་རུ་སུ་གི་བཟུང་། དེ་གི་ད་དེ་གི་ལོ་རྒྱུས་སྐད་བརྡ་རིག་པ་དེ་ཞིབ་འཇུག་བྱ་ནོ་དེ་གི་ཉ་ཆིང་གར་ད་ཟེར། ད་ཤི་ཁ་ད་ཁ་བ་གི་ཆི་ཟེར་ན་ད་མིག་ཆུ་བཞུར་རྒྱུ་ར་ད་སྐད་ཆ་དེ་བཤད་ཚུགས་སོང་། ང་རང་གི་མི་རིགས་འདི་ལ་ནག་ཉེས་ཀྱི་བྱ་བ་གཅིག་བཟོས་པ་ནི་གང་ཡིན་ཟེར་ན། ཡི་གེ་བཅོས་བསྒྱུར་བྱས་པ་འདི་ཡིན། འདི་ཁུ་ཆུ་ང་འདི་ན་ངེ་ན་དེ་འདི་གི་འདི་ཧྲང་ཧྲན་ཟེར་ནས་དེ་མོ་གི་འབུམ་རམས་པ། ཀྲུང་དབྱང་མི་སློབ་གྲྭ་ཆེན་མོ་ན་ཁུ་ཆུ་གི་སྐད་ཆ་ལ་ཨར་ཐེ་ཀ་ཁོང་ལ་ཞིབ་འཇུག་གཏོང་དེ་མོ་གི་ སྐད་ཆ་གི་ཁོ་གི་དཔེ་ཆ་བལྟས་ནོ་རེད། ཁོས་དེ་ཞིག་ད་བསྒྱུར་དུ་མེད་པ་རེད། ཁོ་གི་དེ་སྐད་བརྡ་རིག་པ་དེ་གི་རྒན་མོ་ར་ཨུ་རུ་སུ་རྒན་མོ་ཡིན་ཟིག་ད་བཟའ་ཚོ་གང་ཨུ་རུ་སུ་དེ་དུས་གུང་ཁྲན་རིང་ལུགས་ཀྱི་དེ་ར། དེ་གི་ད་ཡིན་ན་གཙོ་བོ་ཡིན་ན་སྤྱི་ཚོགས་འདི་རང་བཙན་ཐོབ་སོང་། དེ་འདྲ་ཅིག་གུང་ཁྲན་ཏང་གི་བཅིངས་འགྲོལ་ཡི་གེ་སྐད་ཁྲིད་མོ་ཆོ་སྤྱི་ཚོགས་ཟིག་རང་ང་རྒྱལ་ཁབ་ཟིག་རང་བཙན་གྱི་རྒྱལ་ཁབ་ཟིག་གང་ཐོབ་ཡིན། རང་གི་རྒྱལ་ཁབ་ན་ལངས་ཤོག་ད་དེ་ཁ་ཅིག་བཏང་ཤོག་ད་འདི་གི་ལོ་རྒྱུས་ཀྱི་རྩ་དོན་འདི་ལ་དེ་མ་ཡིན་ད་ཡིག་གཟུགས་ཧ་ནས་ཡིན་གྱི་ན་ཧ་ར་ཨུ་རུ་སུ་ཡིག་གཟུགས་བཏང་ཆོག་དེ་གི་ད་དེང་སང་སི་ལ་ཧྥུ་ཡིག་གཟུགས་བཏང་བཏང་ད་འགལ་བ་སོང་། ད་ཅི་ཞིག་གི་འདི་ར་གསར་འགྱུར་ལྟར་ན་སྤྱི་ཚོགས་ཀྱི་དྲ་བ་ཧ་ནས་དཔེ་ཆ་ཧ་ནས་བཏང་ན་ད་སི་ལ་ཧྥུ་ཡིག་གཟུགས་བྱེད་རྒྱུ་སོགས་ཡིན། དེ་ནོ་དེ་གི་ད་དབྱངས་གསལ་གི་ཡི་གེ་འདི་བཟོ་དུས་གི་འདི་ར་སུམ་པ་པོ་འདི་ལོ་རྒྱུས་ཀྱི་རྩ་དོན་ལ་གཞིགས་ནས་ཡི་གེ་བཟོ་དགོས་ཟེར་གི་ནོ་ད་ཞིག་གི་རང་ཁྱི་གི་ཅི་སྐད་ཆ་ཟིག་མིན་ཁ་ན་མ་ཟེར། ང་འདི་ཞིག་གི་ལོ་རྒྱུས་ཤིག་ལྟ་དགོས། ད་ཐོན་མི་སམ་བྷོ་ཊ་གི་ལོ་རྒྱུས་འུ་ཅི་བཤད་རྒྱུ་ན་ཐོན་མི་སམ་བྷོ་ཊ་ཡར་སྔོན་ན་བོད་ལ་ཡི་གེ་ཡོད་ན། ད་ལོ་རྒྱུས་ཀྱི་རྩ་དོན་ལ་མ་བལྟས་ཟིག་ཨ། ད་བོན་པོ་རྣམས་ཀྱིས་བཤད་ན་བོད་ལ་ཡི་གེ་ཟིག་ཡོད་ཟིག་ཡོད་གོ་མོ། ད་ཟེ་ཇ་ཐིག་ཅན་པོ་དེ་ཇ་ཐིག་དེ་ཐོག་བའི་ཇ་ཐིག་དེ་གི་གཟི་ཡིག་དེ་ནས་ཡིན་ན་བྲག་བརྐོས་གི་ཡི་གེ་དེ་མོ་མངའ་རིས་གི་ཡིན་ན་བྲག་གི་ཐོག་ན་ཡོད་ནོ་གི་རི་མོ་དེ་ལ་སོགས་པ་མངའ་རིས་སོང་ནས་ལྷང་ཡོད་ནོ་དེ་ཚང་མ་ཡོད་གོ་མོ། དེ་ནས་ད་ལྷག་པར་དུ་ཡིན་ན་ད་ཅིག་སྟོན་པ་ཡིག་ཟིག་འདི་ལ་སོགས་པ་ད་སྔོན་ན་འུ་ཅི་དེ་ཡིན་ན་མིན་ན་ད་དེ་ཚང་མ་ཁ་བརྡ་ཆུ་དཀའ་མོ་རེད་ན། དེ་ནས་འདི་ན་འཛམ་གླིང་གི་དབྱངས་གསལ་ཡི་གེའི་རིམ་གྱི་དང་པོ་ཇི་ལྟར་བྱུང་བ་ཡིན་ཟིག་འདི་སློབ་གྲོགས་ཚང་མ་གི་ཤེས་གི་ཨ་ཅེ། ཇི་ལྟར་བྱུང་བ་རེད། སྤྱི་ལོ་སྔོན་གྱི་ལོ་དུ་ཟིག་སྤྱི་ལོ་སྔོན་གྱི་ལོ་སྟོང་ཕྲག་གཉིས་མིན་པ། ཆུ། འདི་གི་ཉག་ཅིག་ལ་སྲིན་མོ་ཡི་གེ་དེར་མོ་ར། ད་ལྟ་འཛམ་གླིང་དུ་དབྱངས་གསལ་ཡི་གེ་གལ་ཆེ་བ་གང་དག་ཡོད་པ། འདི་ཚང་མ་ཅི། དེ་གི་འདི་ན་ཡི་གེའི་བཅོས་བསྒྱུར་འདི། ད་འདི་རྒྱ་གི་བཤད་ན་文字改革དེ་དག་ཧོར་པ་ཡི་གེའི་བཅོས་བསྒྱུར། ཡི་གེ་གི་ངོ་བོ་བསྒྱུར་བ། འདི་མ་ཡི་གེ་བཅོས་བསྒྱུར་ལ་འདི་མོ་ཟ་ཕྱོགས་མི་འདྲ་བ་གསུམ་ཡོད། ཡི་གེ་གི་ངོ་བོ་བསྒྱུར་བ། དབྱངས་གསལ་ཡི་གེ་གི་མ་ལག་བསྒྱུར་བ། སྔར་ཡོད་པའི་ཡི་གེའི་རྨང་གཞི་ཐོག་གི་ལག་སྤེལ། འདི་ཆོར། ཡི་གེའི་ངོ་བོ་བསྒྱུར་བ། ད་ཡི་གེའི་ངོ་བོ་བསྒྱུར་བ་ཟེར་གོ་ནོ་འདི་ཆི་ན་འདྲ་གཟུགས་ཡི་གེ་ནས་དོན་མཚོན་ཡི་གེ། དེ་ནས་སྒྲ་མཚོན་ཡི་གེ་བར་བསྒྱུར་བ་ནི་ཡི་གེའི་ངོ་བོ་བསྒྱུར་བ་ཡིན། ད་འདྲ་གཟུགས་ཡི་གེ་ཡིན་པ་ལ་དོན་མཚོན་ཡི་གེ་བསྒྱུར་སྟངས་འདྲ་འདྲ་ཡིན། ཡང་ན་དོན་མཚོན་ཡི་གེ་དེ་སྒྲ་མཚོན་ཡི་གེ་བསྒྱུར་སྟངས་འདྲ་འདྲ། ད་འུ་ཅག་སྟོན་པ་ཡིག་གཟུགས་དེ་དོར་བཏང་ནས་ཆོག་ནས་ད་ད་ཅིག་ཡིག་གཟུགས་ཟེར་ཅིག་རྒྱལ་སྤྱི་སྒྲ་རྟགས་ཀྱི་བྲིས་ནོ། ལ་ཏིང་གི་ཡིག་གཟུགས་ཅིག་ནོ་དེ་ད་ཡི་གེའི་ངོ་བོ་བསྒྱུར་བ་རེད། ཡི་གེའི་ངོ་བོ་བསྒྱུར་བ་འདི་རེད། འདིའི་ཁོངས་སུ་གཏོགས་ཀྱི། ད་དེང་སང་རེད། དེ་གི་འདི་ན་ཅི་ཡིག་གཟུགས་ཟེར་གོ་ནོ། ལོ་ལོ་ཟེར་གོ་ནོ། ཡིག་གཟུགས་ཟེར་གོ་ནོ། འདི་གི་ཁི་ཆོ་སྔོན་ཆད་ཁི་ཆོ་སྒྲ་ཚིག་ཡི་གེ་རེད་མོ། ད་འུ་ཅག་དཔེ་ཆ་འདིའི་ཐོག་ན་མེད་གི། ཡོད་གི། ཡིག་གཟུགས་ཡིག་བུ་འདི་ཡིག་བུ་འདི། ད་དེང་སང་ཚང་མ་ཡང་ཡི་གེའི་ངོ་བོ་བསྒྱུར་བ་འདི། སྒྲ་མཚོན་པའི་ཡི་གེ་འདི་བསྒྱུར་སོང་། འདི་ཚང་མ་ཡི་གེའི་ངོ་བོ་བསྒྱུར་བ་རེད། ད་རྒྱ་སྐད་གི་མ་བསྒྱུར་ཟེར་རྒྱ་ཡིག་དེ་འདྲ་རྒྱ་ཡིག་བསྒྱུར་རྒྱུ་ཟེར་ནས་ཞིག་སྔོན་ཆད་གི་1964གི་དཔྱད་རྩོམ། དེ་མོ་དེའི་སྟེང་ན་རྒྱ་ཡིག་འདི་ཇི་ལྟར་སྒྲ་མཚོན་གྱི་ཡི་གེ་དུ་བསྒྱུར་རྒྱུ་བོ་ད་འདི་ན་བསམ་འཆར་ཞིག་བཏོན། ད་རྒྱ་ཡིག་མ་བསྒྱུར་ཟེར་མོ་དེང་སང་ད་བེད་སྤྱོད་བཏང་རྒྱུ་འདི། དེ་ཀྲུའུ་ཨན་ལན་གི་སྐད་ཆ་ཧ་ནས་ཞིག་བསྒྱུར་ན་བསྒྱུར་དགོས་བ་ཟིག་དེ་བཤད་ཡོད་གི་ར། ད་མ་བསྒྱུར་ཟིག་རྒྱ་ཡིག་ད་མ་བསྒྱུར་ནི་མི་ཚད་གི་ད་ད་རུང་བྱས་ན་བེད་སྤྱོད་བཏང་ན་ཧྲ་སོ་མང་བ་བྱེད་གོ་གི་དེང་སང་ད། ད་འདི་ཞིག་འདི་ཚང་མ་ཆི་ཟིག་ཡིན་ར་མི་ཤེས། ཡིན་ན་ཁྱོད་ཡིན་གྱི་ན་ཕིང་ཧྥང་འདི་ཞིག་ཧྲ་གི་མོ། ད་ཁྱོད་ཡིན་གྱི་ན་ཁོ་ཚགས་བསྡུར་བྱེད་སྟངས་འདི་མེད་ཀྱི་ན། ད་ཞིག་རྙོག་དྲ་ཆེ་གི་མོ། ད་ཡིན་ན་ལོ་རིམ་དང་པོ་ནས་བཟུང་སྟེ་ལོ་རིམ་གཉིས་པ་ཚང་མ་ཡིན་ན་པ་ཕ་མ་ཧྥ་དེ་བརྩི་ཡོད་གི་མོ་ཁྱོད། པ་ཕ་མ་ཧྥ་དེ་ད་འདི་ཡིན་གྱི་ན་སྒྲ་མཚོན་ཡི་གེ་རེད་མོ། ད་འདི་ཁྱེད་འདི་ཁ་སྤྱིར་བཏང་ཐ་ཡ། སྒྲ་མཚོན་ཡི་གེ་ར་དོན་མཚོན་ཡི་གེ། ད་སྒྲ་མཚོན་ཡི་གེ་ཕིང་ཧྥང་འདི་སྒྲ་མཚོན་ཡི་གེ་རེད་མོ། འདི་བེད་སྤྱོད་མ་ན་གཉིས་ཀ་རེད་བཞག་དེང་སང་ད་དོན་མཚོན་ཡི་གེ་བེད་སྤྱོད་བཏང་ཡི་ཐད་དེ་ད་དང་པོ་ཧྲ་སོ་བྱེད་དགོས་གི། དེ་གི་ཁི་ག་ཡིན་གྱི་ན་དོན་མཚོན་ཡི་གེ་འདི་གི་སྐལ་བ་གཉིས་སད་པ། དང་སི་སྒྲ་ཡི་གེ་གི་སྐད་ཆ་གི་སྐལ་བ་གཉིས་སད་པ་དེ་ཡིན་ཐ་མོ། དུས་ཀྱི་སྐལ་བ་དང་ཡུལ་གྱི་སྐལ་བ་གཉིས་སོ། ད་རྒྱ་ཡིག་དོན་མཚོན་ཡི་གེ་ཅི་ཡང་ཆི་ན་ ཡི་གེ་གི་མི་འདང་ས་གཉིས། སྒྲ་མཚོན་ཡི་གེ་གི་བར་གི་མི་འདང་ས་གཉིས་དེ་ཟེར་གི་དེ་ཟེར། ཡ་མཚན་རེད། 社会主义 ཟེར་གོ་ནོ་ཚིག་འདི་ཡི་གེ་འདི་ལྟ་བུ་མཚོན་རྒྱུ་ན་རྒྱ་སྐད་གི 社会主义 ཟེར་གོ་གི་མོ། རི་པིན་གི་སྐད་ཆ་ནང་ད 提纲 གོ་དེ་ཟེར། ཨ་ཅེ་东京 ཟེར་གོ་ནོ་འདི་东京 ཟེར་གོ་ནོ་འདི་ར་རྒྱ་ཡིག་ཡིག་གཟུགས་གཅིག་གཅིག་རུང་། ཁོ་གི་ཡིག་གཟུགས་东京 ཡིག་གཟུགས་འདི་བྲིས་བཞག་གོ། ཀློག་དུས་གི་རི་པིན་གི་ཆི་ཟེར་ན་ཐོ་ཁྱོ་རུང་། ན་ད་东京 ཞེས་ཡིག་གཟུགས་འདི་གི་སྒྲ་གདངས་ཐོ་ཁྱོ་ཡིན་ན་东京 ཞེས་སྒྲ་གདངས་ཡིན། ད་ཁོ་ཡུལ་གྱི་ཁྱད་པར་དང་སྐད་རིགས་ཀྱི་ཁྱད་པར་དེ་ད་འོ་གི་དོན་མཚོན་ཡི་གེ་ད་འོ་གི་སེལ་བཏང་ཟེར་དེ་ཟེར་གོ་ནི་རེད་ཡ། འོ་གི་ཁ་འོ་གི་ཐད་ཞིབ་ཞུ་ས་ཁི་ཤི་གི་ཞིབ། དེ་རིང་འདི་དབྱངས་གསལ་ཡི་གེའི་མ་ལག་བསྒྱུར་བ་འདི་དག་གོ། དབྱངས་གསལ་ཡི་གེའི་མ་ལག་བསྒྱུར་བ། ད་སྒྲ་མཚོན་ཡི་གེའི་ནང་ཁུལ་གྱི་བཅོས་བསྒྱུར་ལ་དེ་ཟེར་གོ་ནི། ནང་ཁུལ་གྱི་བཅོས་བསྒྱུར། ད་ཅི་བོད་ཀྱི་ཡི་གེ་འདི་ཡིན་ན་ལ་ཏིན་ཚ་རྟགས་སུ་བཏང་བཏང་འདྲ་མ་ཡིན་གྱི་ན་དབྱངས་གསལ་ཡི་གེའི་མ་ལག་བསྒྱུར་བ་རེད། ད་ཅིག་དུས་ཚོད་དེ་དེ་ག་ཅིག་བཤད་ལམ། ད་རང་རང་གི་མྱིང་ཡིན་གྱི་ན་ལ་ཏིན་ཚ་རྟགས་གི་བྲིས་ན་ཆོག་ག་མོ། ད་འདི་ད་དབྱངས་གསལ་ཡི་གེའི་མ་ལག་བསྒྱུར་སྟངས། ད་དེང་སང་བཀའ་བསྟན་འགྱུར་ཚང་མ་ཡིན་གྱི་ན་དབྱངས་གསལ་ཡི་གེའི་མ་ལག་བསྒྱུར་བ་འདི་བེད་སྤྱོད་གཏོང་གི་ཡོད་གི་མོ། ཆེ་དྲ་ཚིགས་དེའི་ཐོག་བལྟས་ན་ད་ཧི་མ་ལ་ཡིག་གཟུགས་འདི་ཐོན་བཏང་ནོ་མ་གཏོགས་འདི་མ་ཐོན་གོང་ཡིན་གྱི་ན་ཆེ། དེང་སང་ད་རུང་འདི་ཡོང་། ད་འདི་རྒྱུ་ན་ཧྲ་མི་ཧྲ་འདི་ཞིག་གི་དཔྱད་རྩོམ་ཟིག་ར་བྲིས་ཅིག་གི། ཨ་ཅེ་སངས་རྒྱས་མཁར། ཨ་གི་ཀྲུང་གོ་བོད་ཀྱི་ཤེས་རིག་གི་སྟེང་ང་ལ་ཏིན་ཡིག་གཟུགས་དེ་རྒྱུ་ན་ཧྲ་སོ་ཞིག་བཟང་སོ་ཞིག་འདི་དབྱངས་གསལ་ཡི་གེའི་མ་ལག་བསྒྱུར་བ་གི་རིགས་སུ་གཏོགས་པ་རེད། དེ་གི་ཡིན་གྱི་ན་སྔར་ཡོད་པའི་ཡི་གེའི་རྨང་གཞི་ཐོག་གི་ལེགས་སྤེལ། ད་འདི་རྒྱ་ཡིག་ཡིན་གྱི་ན་ཀ་འབྲི་དེ་ཡིན་གྱི་ན་ལྷ་འབྲི་སུ་བཏང་བ། ད་ཅི་བོད་གི་ཡིན་གྱི་ན། འདི་ད་སྔར་ཡོད་པའི་ཡི་གེའི་རྨང་གཞི་ཐོག་ལེགས་སྤེལ་ཅི་ཆི་ཟིག་གོ་ནི། ཅི་བོད་ཡིག་གི་བཀས་བཅད་བཀས་བཅད་པ་འདི། ད་ར་བཏགས་ཡ་བཏགས་བཏང་བཏང་ནོ་འདི་ཚང་མ། ད་སྔར་ཡོད་པའི་ཡི་གེའི་རྨང་གཞི་ཐོག་ལེགས་སྤེལ་སོང་ད་འདི་རེད། རང་ག་ཡི་གེ་ཡོད་གོ་མོ་དེའི་སྟེང་ནས། ད་ཀི་ཅི་ཅི་ཡི་ང་བོ་ཚང་མ་ཀི་གི་བཏང་། ཀི་ཅི་ཅི་ཡི་ང་ཅན་པོ་ཀི་གི་བཏང་བཏང་འདི་མོ་གི་གནས་སྐབས་ཟིག་བར་སྐབས་ཟིག་ཅོ་ལ་བྱུང་བཏང་ཟིག་མོ། ང་གི་དཔེ་ཆ། ང་ཡི་དཔེ་ཆ་ཟེར་གི་མེད་ཀ་དེ་དུས་ང་གི་དཔེ་ཆ་རེད། མའོ་ཙེ་ཏུང་གི་རང་གི་དཔེ་ཆ་དེ་སྒྲ་དེ་གི་ར། ཁྱོད་ཀྱི་དཔེ་ཆ་ཟེར་ན་ད་ཀི་དེ་འཇོག་ག་ད་དེ་ཀ་ཀི་ཀི་ཅིག་དང་ཟི་མོ་བཏང་མ། ཁྱོད་ཀྱི་དཔེ་ཆ་ཟེར། ལེགས་སྤེལ་ཡིན་ཟེར་གོ་ནི་རེད་དེ་ད། ལེགས་སྤེལ་ཡིན་ནོ་ཅི་ནས་དེ་བཅོས་བསྒྱུར་ཡིན་ནི་རེད་ན། སྔར་ཡོད་པའི་ཡི་གེའི་རྨང་གཞི་ཐོག་ལེགས་སྤེལ་བཅོས་བསྒྱུར་ཡིན་དང་། ཅི་ནས་ཆུང་ནས་རྫ་ནས་དེ་ནས་ཡིན་གྱི་ན་ད་ཨ་ཁུ་མི་དགེ་བསམ་གཏན་ཚང་འདི་མོ་རིག་པའི་དཔའ་བོ་ཟེར་པ་ཚང་མ་གི་བསམ་འཆར་བཤད་ལས། ད་མི་འགྲིག་གི་ཟེར་ནས་དེ་ནས་ད་ཕྱི་ར་ཁི། ད་ཅི་དང་ད་ཚང་མ་སོང་ན་ཨ་ཁུ་མི་དགེ་བསམ་གཏན་ཁི་ཚང་གི་གསུང་འདོན་ན་དེ་ར་ཡོད་གི་མོ། ཅི་ཡིན་གྱི་ན། 水浒传། རྒྱལ་ཁབ་གསུམ་གྱི་གཏམ་རྒྱུད། མའོ་ཙེ་ཏུང་གི་གསུང་དུས། བར་སྐབས་ཟིག་ག་ཚང་མ་ཡིན་གྱི་ན་ད་ཡི་གེ་དེ་གི་བཏང་བཞག་ལྷ་སའི་སྐད་ཀྱི་གདངས་དེ་གཙོ་བོ་བྱས། ད་འདི་སྔར་ཡོད་པའི་ཡི་གེའི་རྨང་གཞི་དང་ལེགས་སྤེལ། ད་ལེགས་སྤེལ་ཡིན་ན། ཨ་ཁུ་མི་དགེ་བསམ་གཏན་ཚང་གི་ལེགས་སྤེལ་མ་རེད་ཟེར་དེ་བཤད་གོ་ག་སོང་། ད་གང་ལྟར་ཀྱང་ཡི་གེ་གི་བཅོས་བསྒྱུར་ལ་འདི་མོ་སྣ་ཁ་མི་འདྲ་བ་ཟིག་གསུམ་ཡོད་གི་དེ་བཤད་གོ། ད་ཡི་གེ་གི་བཅོས་བསྒྱུར་འདི་ཞིག་གཟབ་གཟབ་ཡེད་དགོས་པ་དེ་བཤད་གོ། འདི་ཡིན་ན་གཅིག་ག་མི་རིགས་དེའི་ནང་གི་ཡིན་ན་ཆབ་སྲིད་མཁས་པ་ཆེན་པོ་ལ་སོགས་པ་འདྲི་དགོས། ཡི་གེ་སྟེང་ནས་གནས་ལུགས་ཡོད་ན་ར་རྒྱུ་མཚན་ཡོད་ན་ར། ཡང་ཁ་ཐུག་བེད་སྤྱོད་བཏང་ན་ཆོག་མི་ཆོག་དེ་མི་རིགས་དེ་གི་ཡིན་ན་འགོ་བ། བརྩི་བཀུར་ཐོབ་པའི་མི་ལ་ཡིན་ན་བློ་འདྲི་རྒྱུ་འདི་ཡང་ཞིག་ཨང་དང་པོ་རེད་དེ་ཟེར་གོ་གི། འདི་འུ་ཆོ་ཉེན་བརྡ་རེད། ཡི་གེ་བཅོས་བསྒྱུར་ད་མ་འོངས་པ་ཡི་གེ་འུ་ཆོ་ལ་ད་ཡི་གེ་བཅོས་བསྒྱུར་ཡེད་དགོས་རྒྱུ་མ་རེད། ད་བ། དེ་དང་ན་ད་ཆི་འདི་ཚར་སོང་ཟིག་དེ་གི་ལེའུ་བདུན་པ་སྐད་ཆའི་རིགས་དབྱེ་ཚུལ་ཟེར་གོ་ནོ་འདི་ད་འུ་ཆོ་ལེའུ་བདུན་པ་ཐོན་ནོ་འདི་གི་སྦྱོང་ཚན་ལ་སོགས་ཀྱི་དཔེ་ཆ་ཐོག་ན་ཡོད་གི། ད་ཆུ་སྐད་ཆའི་རིགས་དབྱེ་ཚུལ་ཟེར་གོ་ནོ་འདི་ཞིག་གི། ཞིག་གི་ཧྲ་གི། གཞུང་ཞིག་གི་རྫི་ཟིན་ད། ཆུ་དྲི་བ་ཟིག་འཕངས་ཀྱི་ན་ད་ལྟ་འཛམ་གླིང་ན་སྐད་རིགས་དུ་ཡོད་གི་ཟིག་ལ། ཨོ་ཡ། དེ་ར་མོ་ར། ད་ཡིན་གྱི་ན་སྟོང་ལྔ་འདོད་པ། 3000ཅན་དུ་འདོད་པ། 5000གི་འདོད་པ། ད་7000གི་འདོད་པ། དེང་སང་7000ཟེར་གོ། ངའི་ཡིག་ཆ་མང་ཆེ་བ་དེ་ད་ཅིའུ་7000ཟེར། 7000། ཕལ་ཆེར་7000། འཛམ་གླིང་འདི་ར། སྐད་རིགས་མི་འདྲ་བ་7000། ཡི་གེ་མི་འདྲ་བ་200ལྷག། ཡིག་གཟུགས་ད་ལྟ་ཅིག་ཅིག་གོང་ནས། སྐད་རིགས་མི་འདྲ་བ་ཡིན་གྱི་ན་སྟོང་ཚོ་བདུན། ད་འདི་ར་ཡིན་གྱི་ན་སྐད་ཆའི་རིགས་ཚུལ་ཟེར་གོ་ནོ་འདི་གཙོ་བོ་ཆི་ན། སྐད་རིགས་7000པོ་དེ་ཡིན་གྱི་ན་ད་ག་དབྱེ་སྒོ། ཆེས་དབྱེ་བ་མཛད་གོ་གི། དེ་མོ་གི་ཡིན་གྱི་ན་སློབ་ཚན་ཟིག་རེད། འཛམ་གླིང་གི་སྐད་རིགས་དང་དེའི་རིགས་དབྱེ་ཚུལ་དང་། ད་རང་རྒྱལ་གྱི་སྐད་ཆའི་རིགས་རྒྱུད་ཀྱི་ཁོངས་གཏོགས་ཀྱི་འདི་ཟེར། འདི་མོ་ཟེར། ཅིག་དཔེ་ཆ་འདི་ཞིག་གི་ད་འདི་འདྲ་2000ལྷག་ཡོད་དེ་ཟེར་གོ་ནི། 3000གི་འདོད་པ་རེད། འདི་ད་ཅི་ན། སྐད་རིགས་3000འདོད་པ། ཡང་ན་5000འདོད་པ། ད་ཁ་སང་ཁི་ཉིན་གི་ད་ཡིག་ཆ་ཐོག་ན་7000ཟེར་གོ་གི་ཡ། ད་7000ཡོད་གི། ད་ཅིག་མང་ང་ཐག་བཅུག་གི། དེས་ན་ད་7000པོ་འདི་ཡིན་གྱི་ན་དབྱེ་བ་མཛད་པའི་མཛད་ཚུལ་ལ་ཆི་གོ་ཟེར་ན། མི་འདྲ་བ་གསུམ། སྐད་ཆའི་རིགས་དབྱེ་ཐབས་ལ་ཆེས་ཕྱོགས་མི་འདྲ་བ་གསུམ། གཅིག་གི་མྱིང་ཆི་ན་རིགས་ཆད་ཀྱི་དབྱེ་བ་འབྱེད་ཐབས། རིགས་ཆད། རིགས་ཆད་ཀྱི་དབྱེ་བ་འབྱེད་ཐབས། རིགས་ཆད་ཀྱི་དབྱེ་བ་འབྱེད་ཐབས་ཟེར་གོ་ནོ་འདི་རྒྱ་སྐད་གི་ཡིན་གྱི་ན་类型分类法ཟེར་གོ་ནོ་དེ་ཐོག་རེད། དབྱིན་ཇི་གི་འདི་typology ཟེར་གོ། Typology ཟེར་གོ་ནོ་འདི་རྒྱ་ཡིག་ག་ཡ་类型分析法ཟེར་ཐེ་རྒྱ་ཤོག། ཅི་བོད་ཡིག་ག་ད་འདི་གི་ད་类型འདི་ཆི་བསྒྱུར་གོ་ནི་ནང་ད་བ་གི་ཧ་ནི་གི་ཞིག་གི་ཁ་ཡིག་ག་རིགས་དབྱེ་ཟེར། ར་གི་རི་ཀ་ས་ཞག་རིགས་ད་བ་ཡི་དག་ཁ་ཡིག་ག་རིགས་རྣམ་ཟེར། ར་ན་བཏགས་རྣ་མ་བཞག་རྣམ། ད་ཅི་དཔེ་ཆ་འདི་ཐོག་ན་རིགས་ཆད་ཀྱི་དབྱེ་བ་འབྱེད་ཐབས། འདི་གོང་ནས་ཡིན་གྱི་ན་སྐད་རིགས་7000དུ་དབྱེ་བ་འབྱེད་ཚུལ་འབྱེད་ཐབས་ཐབས་གཅིག་རེད། རིགས་ཆད་ཀྱི་དབྱེ་བ་འབྱེད་ཐབས། གཉིས་པ་མོ་འདི་ཆི་ན་རིགས་རྒྱུད་ཀྱི་དབྱེ་བ་འབྱེད་ཐབས། ད་འདི་རིགས་རྒྱུད་ར་ག་བཏགས་རྒ་ད་ཇ་ཞབས་ཀྱུ་ད་བཞག་རྒྱུད། རིགས་རྒྱུད་ཀྱི་དབྱེ་བ་འབྱེད་ཐབས་ཟེར་གོ་ནོ་འདི་རྒྱ་སྐད་གི་ཆི་ཟེར་གོ་ན་谱系分类法དེ་ཟེར། 谱系། 谱系分类法。谱系分类法。 ད་དབྱིན་ཇི་གི་genealogy ཟེར་གོ། Genealogy། ཡང་ན་family tree ཟེར་གོ་ནོ་དེ་རེད། Family tree། དེ་རྒྱ་ཡིག་ག་ནི་谱系分类法ཟེར་ཐེ་རྒྱུ། འུ་ཅི་བོད་སྐད་གི་ཆི་ན་རིགས་རྒྱུད་ཀྱི་དབྱེ་བ་འབྱེད་ཐབས་ཐེ་རྒྱུ། ད་འདི་ཡིན་ན་གསུམ་པ་མོ་བྱེད་ནུས་ཀྱི་དབྱེ་བ་འབྱེད་ཐབས་ཡིན་ཏེ། འདི་ཆོ་གསུམ་པོ། ཁོའི་སྐད་ཆ་གི་ནུས་པ་གི་སྟེང་ནས། སྐད་ཆའི་ནུས་པ་གི་ཆ་ནས་ཡང་སྐད་རིགས་3000པོ་འདི་དབྱེ་བ་འབྱེད། འདི། ད་བྱེད་ནུས་འདི་ཅི་ཞིག་མོ། རྒྱ་ཡིག་གི་功能རེད། ཅི་བོད་སྐད་དབྱིན་ཇིའི་function རེད། ད་འུ་ཅི་བྱེད་ནུས་ཟེར་ཐེ་རྒྱུ་དང་། དེས་ན་ད་གོང་དུ་འུ་ཅི་བཤད་གོ་ནོ་སྐད་རིགས་3000ཡིན་ན་ཆོག་གོ། 5000། 7000། འདི་ཡིན་གྱི་ན། ཐག་གི་གཅོད་ཐུབ་ནི་ཟིག་མ་རེད། ད་ཧ་ནི་གི་7000ཟིག་འདི་དྲི་མ་ཟིག་བཤད་གི་བསྡད་ཡོད་གི། ད་7000ཟིག་པ། དེ་མིན་ད་ཡིན་གྱི་ན་ངས་སྔོན་ཆད་བཤད་ནོ་རྒྱལ་རོང་སྐད་ཆ་ལྟ་བུ་མཚོན་གྱི་ན། སྐད་བརྡ་རིག་པ་ཁ་ཅིག་གིས་རྒྱལ་རོང་སྐད་ཆ་བོད་སྐད་ཡིན་པ་བརྩི་ཡོད། ཡུལ་སྐད་ཅིག་བོད་སྐད་ཀྱི་ཡུལ་སྐད་ཅིག་བརྩི་ཡོད། ཡང་སྐད་བརྡ་རིག་པ་ཁ་ཅིག་གིས་དེ་སྐད་རིགས་ཤིག་བརྩི་ཡོད། ད་དེ་ཡིན་དང་ན་ད་དེ་མོ་གི་མ་གཅིག་ག་བྱུང་ནས་དེ་གི་ད་སྐད་ཆ་དེ་ཡོད་གི་ཟེར་དེ་བརྩི་སྲོལ་ན་མོ་མ་གཅིག་ཟིག་ཡ། ད་ཅི་ཡིན་གྱི་ན་3000ཡོད་གི་ཟེར་ན་ཆོག། 5000། 7000ཡིན་ན་སྐྱོན་མེད་གི། གང་ཡིན་ན་སྐྱོན་མེད་གི། ད་འདི་གི་དབྱེ་བ་འབྱེད་ཐབས་མ་གཅིག་ན་དཔེ་འཇོག་རྒྱུ་ན་ཅི་བོད་སྐད་ལྟ་བུ་མཚོན་རྒྱུ་ན། རིགས་ཆད་ཀྱི་དབྱེ་བ་འབྱེད་ཐབས་སྟེང་ཡིན་བཤད་ལས་སོང་ན་ཅི་བོད་སྐད་འདི་གང་ང་རིག་གི་ཟེར་ན། ལེགས་སྦྱར་སྐད་ལ་རིག་གི། ཅི་བོད་སྐད་དེ་ལེགས་སྦྱར་སྐད། སོག་སྐད། ཡུ་གུར་སྐད་འདྲ་ནས་རིགས་ཆད་ཀྱི་དབྱེ་བ་འབྱེད་ཐབས་ཆ་སོང་ན་ཁི་ཆོ་ཁོངས་གཅིག་ཅིག་བཏང་ཆོག། ཡང་རིགས་རྒྱུད་ཀྱི་དབྱེ་བ་འབྱེད་ཐབས་ཆ་སོང་ན་ཡང་ཁོངས་གཅིག་ཅིག་ཡོད་ནི་མ་རེད། སོག་སྐད་ར་འདྲ་སོག་སྐད་ཡུ་གུར་སྐད་ཆོ་ཨར་ཐེ་སྐད་ཁོངས་ན་བཞག་ནི། ལེགས་སྦྱར་སྐད་ར་འདི་གི་རིག་སྐད་ནི་དབྱིན་བོད་སྐད་ཁོངས་ན་བཞག་ནི། ཅི་བོད་སྐད་སོང་ནས་རྒྱ་སྐད་ཀྱི་ལ་བཞག། ད་འདི་རིགས་རྒྱུད་ཀྱི་དབྱེ་བ་འབྱེད་ཐབས་སྒོ་ནས་བཤད་ནི། བྱེད་ནུས་ཀྱི་དབྱེ་བ་འབྱེད་ཐབས་སྟེང་སོང་ན་ཡང་མི་གཅིག། ཅི་ད། བྱེད་ནུས་ཀྱི་སྟེང་ནས་བཤད་སོང་ན་ཅི་སྐད་ཆ་གི་ནུས་པ་སྟེང་ནས་བཤད་གོ་མོ་གོ་ཆོད་མི་ཆོད། ད་སྐད་ཆའི་ནུས་པ་འདི་ཅི་གཅིག་ཡིན་གྱི་ན་ས་ཆ་གི་ཁྱབ་ཁོངས་ཐོག་ནས་མངོན་གི་ཡོད། གཅིག་ཡིན་གྱི་ན་ སྐད་ཆ་བརྗོད་མཁན་གྱི་མི་གྲངས་སྟེང་ནས་མངོན་གི་ཡོད། ཡིན་ན། བཤད་ནི། ད་དེའི་སྟེང་བཤད་སོང་ན་སྐད་ཆ་ཁ་ཁུ་གི་བཤད་ནི་ཞིག་ཆེ་གི་མོ། འཛམ་བུ་གླིང་སོང་ན་ཧ་གི་སྐད་ཆ་ལ་ལ་ས་བཤད་ནི་མེད་གི་མོ། བཤད་ནི་ཤོར་འགྱོ་གི། ད་ཅི་endangered language ཟེར་གོ་ནོ་རྒྱ་ཡིག་གི་濒危语言ཟེར། 濒危语言དེང་སང་ད་ཅི་བོད་སྐད་གི་འཇིག་ཉེན་ཆེ་བའི་སྐད་ཆ་ཟེར། འཇིག་ཉེན། ཨ་འཇག་གི་འཇིག་ག་ཟེར་འཇིག་ཉ་ནོ་ཉི་ན་ཟེར་ཉེན། འཇིག་ཉེན་ཅན་གྱི་སྐད་རིགས། དེ་ན་ད་འཛམ་གླིང་འདི་ར་འཇིག་ཉེན་ཅན་དུ་གྱུར་སྐད་རིགས་གང་གང་ཡོད། ད་ལྟ་འདི་ན་བྱེད་ནུས་ཀྱི་དབྱེ་བ་སྟེང་ནས་བཤད། ནུས་པ་སྟེང་། འདི་ཁ་འདི་ན་ཞིག་གི་བཤད་སྲོལ་འདྲ་མོ་ཞིག་གི་མིང་གི། དེ་ན་ཁྱེད་དེ་རིང་སློབ་ཚན་འདི་ནས་འཇོག་དང་ཁྱོད་མ་ཧྲ།